ད་ཁྱོད་གཉིས་ཨ་ནུ་རི་ལོ་ཟེར་དང་པོ་ངོ་ཤེས་དུས་ལ་མཚན་དེ་ཅི་རེད་རེད། ད་ཁྱོད་གཉིས་སྙིང་པོ་བཟོ་ལ་ལེན་རྒྱུ་ཇེ་ཉུང་ཇེ་ཉུང་འདྲ་ཅིག་རེད་མི་འདུག་ཟེར་ཧ་བཟོ་ནས། ད་འཐོར་ཚར་རེད་ཟེར། རྩེད་མོ་ཟེར། དེ་རྩེད་མོ་ཡིན་ད། ནམ་རྒྱུན་མང་པོ་གིས་དྲིས་འདུག་དེ། དེ་རེད། དེ་ངས་འོ་དེ་དྲི་ཟེར་གྱི་རེད། དེ་ངས་འོ་དེ་སྐད་ཆ་མང་པོ་གོང་དུ། ནམ་རྒྱུན་ངེད་གཉིས་མཉམ་དུ་ཡོད་དུས་ཧ་དེ་དྲི་གི་མི་འདུག་ནང་དུ་ཡོད་དུས་ཕལ་ཆེར་དྲི་རྒྱུ་མ་རེད། མེད་དུས་དྲི་ལེ་རེད། དེ་བ་སུ་དྲི་ཐབས་མེད་ལེ་རེད། ད་དེ་རིང་མཉམ་དུ་ཡོད་རེད། འཁྲབ་སྟོན་འགྲོ་ད་རྩེད་མོ་རྩེ་ཡེ་འགྲོ་འདྲ་བཟོ་དེ་རེད་བཟོ་དུས། དེ་དྲི་མི་ཟེར་དེ་རེད། ཐད་གཏོང་བཟོ་ན་ཅི་དྲི་ལེ་ཟེར་གི་མི་འདུག་ད་སང་ཉིན་ཡང་ང་ཁེ་རེ་གཅིག་པུ་ཟེར་དེ་ཐད་གཏོང་རྒྱུ་བཟོ་ནས་ད་ཕྱིན་ཆ་ཚ་ཚ་མ་རེད་ཟེར། ཁྱེད་གཉིས་ཅི་རེད་དེ་ཟེར་ཧ་ཟེར། དེ་ངས་ཁ་སང་ཁ་ཉིན་དེ་ང་ཚོ་གི་ཐད་གཏོང་གི་ནང་ནས་བཤད་པ་ཡིན། ངོ་མ་དེ་རེད་ཤག་ཅིག་ད་ང་གཉིས་དེ་ཅིག་འཐོར་ཟེར་ཡ་དང་ཡིན་ན་ཡང་ན་ཡིན་ན་མིན་ན་ཅང་མཉམ་དུ་འགྲོ་དགོས་ཟེར་དེ་འདྲ་ཅིག་གི་གན་རྒྱ་དང་དེ་རིང་ལུགས་ཟེར་ཅིག་ཨ་ནུ་རིང་ལུགས་མ་གཏོགས་དེ་གི་རིང་ལུགས་ཅིག་ཡོད་མ་རེད། རེད་རེད། རེད་བ། ཨ་ནི་ང་གཉིས་མཉམ་དུ་ རང་གི་རིང་ལུགས་རེད་བ། རེད། ང་གཉིས་མཉམ་དུ་འཛོམས། ང་གཉིས་མཉམ་དུ་དཀའ་ལས་མང་པོ་རྒྱག་མྱོང་ཡོད་རེད། རེད་རེད། ད་དེ་ཅིག་ཕན་ཚུན་ལ་རོགས་པ་བྱས་ནས་ཡར་ཡོང་རྒྱུ་གི་ཅིག་ལས་དབང་བཟང་པོ་རེད་མ་གཏོགས་ཅིག་དེ་ཡིན་ན་མིན་ན་དེ་བྱེད་དགོས་རེད་ཟེར་ཡོད་མ་རེད། རེད་རེད། གཙོ་བོ་དེ་ང་ཅི་རེད་བསམ་ན་ཅིག་ད་ངས་ནམ་རྒྱུན་ང་ལ་ཅིག་རྒྱབ་སྐྱོར་གནང་མཁན་འདྲ་རེད། ཅིག་ཨ་ནུ་རིང་ལུགས་རེད་ཟེར་དུས་ཅིག་བོད་ཀྱི་ན་གཞོན་དེ་ཚོ་གི་ཏོག་ཙམ་ཅིག་དགའ་བསུ་འདྲ་ཅིག་བརྩི་བཀུར་འདྲ་ཏོག་ཙམ་གནང་འདུག་བ། རེད་རེད། དེ་ཁོ་ཚོ་ངས་ཞུས་པ་ཡིན། ད་གཙོ་བོ་མི་གཉིས་དེ་ག་འདྲ་ཡིན་པ། མི་དེ་སུ་ཡིན་པ་གཙོ་བོ་མ་རེད། ང་གཉིས་ཡིན་ན་འདྲ། ངས་གཅིག་པོ་ཡིན་ན་རེད། སུ་ཡིན་ན་སུ་དང་ཡིན་ན་འདྲ། ཅིག་བོད་ཀྱི་དེང་རབས་གླུ་གཞས་དེ་ལ་བརྩམས་ཆོས་ལ་བརྟེན་ནས་ཤེས་ཡོང་རྒྱུ་ཅིག་རེད། རེད། དེ་སྐད་གྲགས་ཆགས་ན་འདྲ་མ་ཆགས་ན་འདྲ། མི་གཅིག་ཕལ་བ་ཅིག་ཡིན་ན་འདྲ། སུ་ཡིན་ན་འདྲ། ད་ཁོ་ཅིག་བོད་ཀྱི་དེང་རབས་གླུ་གཞས་ཀྱི་རང་གཤིས་དེ་ལྡན་ནས་ད་ཚང་མ་གི་ཅིག་རྒྱབ་སྐྱོར་རེ་བཟོ་ནས་དེ་འདྲ་ཅིག་མཐོང་ཡོང་རྒྱུ་རེད། དེ་ལས་ཀ་དེ་གཙོ་བོ་རེད་མ་གཏོགས་མི་དེ་གཙོ་བོ་མ་རེད། དེ་རེད། ད་ཉི་མ་གཅིག་ལ་དེ་མི་དེ་གཙོ་བོ་ཡིན་ན་དེ་མི་གཅིག་རྫོགས་ཚར་ན་དེ་དུས་རབས་རྫོགས་ཚར་རེད་བ། དེ་རེད་དེ་དེ་དེ་མ་རེད་བསམ་འདུག་ཡོད། ད་སུ་དེ་སྐད་ཡིན་ན་ད་མི་གཅིག་ཡིན་ན་འདྲ། གཉིས་ཡིན་ན་འདྲ། གསུམ་ཡིན་ན་བཞི་ཡིན་ན་འདྲ། དེ་བརྩམས་ཆོས་ལས་ཀ་ཁོ་རྩ་བ་འདྲ་ཅིག་ཡོད་ར། རེད། དེ་ཏག་ཏག་བཟོས་དེ་ཡོད་ན་དེ་འགྲིག་བསྡད་རེད་ད། ལགས་སེ། དེ་དེ་ཤུགས་རྒྱག་གི་ཡོད། ཉི་མ་གཅིག་ལ་གཅིག་ཡིད་ལོ་ཡ་མེད། དེ་ངོ་མ་རེད་བྱུང་དེ། ངོ་མ་ཡང་ཙམ་ཅིག་རེ་རེ་ཕོག་དེ་ཡང་ཙམ་ཅིག་རེ་རེ་ཕོག་དེ་ལ། ཉི་མ་གཅིག་ལ་ཚང་མ་རྫོགས་ནི་ར། རེད། ཡིན་ན་ཡང་བརྩམས་ཆོས་དེ་བསྡད་དེ་རེད། རེད། དེ་རྒན་ཁོང་གི་ད་ལྟ་སྔོན་མ་བོད་ཀྱི་ད་བརྩམས་ཆོས་དེ་ཚོ། རེད། རྒན་ལགས་མང་པོ་ཅིག་རྫོགས་ཚར་རེད་བ། རེད། ཡིན་ན་ཡང་ད་བརྩམས་ཆོས་དེ་ཚོ་ད་རུང་ཁོ་གསེར་ལྟ་བུ་རེད། དེ་རེད་དེ་རེད། ད་རུང་འོད་ཟེར་དེ་ཁྱབ་གི་འདུག་བ། རེད། ང་ཚོ་གི་དེ་ཁོ་ལ་ཅིག་ཁྲིད་དེ་ཡང་ནས་ཡང་ནས་ཡར་བཞག་ཐུབ་ན། རེད། དེ་རེད། ད་ང་ཚོ་ག་དེ་བསམ་གི། ལགས་སེ། དེ་ཡིན་ད་ཅིག་བོད་ཀྱི་གླུ་བ་སུ་དང་སུ་ཡིན་ན་རེད་རྫོགས་གི་རོ། རྒྱབ་སྐྱོར་བྱེད་མཁན་གྱི་མང་ཚོགས་ཡིན་ན་རེད། ང་རེ་བ་ཆེ་ཤོས་སུ་ཡིན་ཟེར་ན་ཅིག་སོ་སོ་དམིགས་ས་དེ་བརྩམས་ཆོས་ཁོ་རང་རེད་མ་གཏོགས་མི་ངོ་མ་ཡིན་ན་གཙོ་བོ་ཅིག་མ་རེད་བསམ་དེ། དེ་རེད། ལགས་སེ།